འདི་རེད་གོ། སློབ་གྲོགས་འདི་དྲི་བ་དོན་ནོ་ཞིག་ཧྲ་གི། རྟོག་ར་ཏིང་ངེ་འཛིན་གི་རྒྱན། འདི་གཉིས་ཀ་གི་ད་ཁྱད་པར་ཟེར་དགོས་ན་ད་སོ་སོ་གི་དུ་རེད་པ། གཉིས་གི་མྱིང་གི་ལ་ཁ་ནས་ཙི་གེ་འདྲ་གི་མོ། དེའི་དོན་ར་ཁིར་གཉིས་གི་ཁྱད་པར་ཟེར་གོ་ནི་ལ་སྤྱིར་བཏང་གི་ཟེར་གོ་ནི། གཉིས་གི་ཁྱད་པར་རེད། ཏིང་འཛིན་རབ་རྟོག་ཟེར་ན་ད་རབ་རྟོག་གི་རྒྱན་གི་ནང་གི་བྱེ་བྲག་ཟིག་རེད་མོ། རབ་རྟོག་གི་རྒྱན་དེ་ལ་ནང་གསེས་གསུམ་ཡོད་ལ། ཨོ་ལེ། སེམས་ལྡན་རབ་རྟོག་སེམས་མེད་རབ་རྟོག་ཏིང་འཛིན་རབ་རྟོག་འདི་མོ་གསུམ་ཡོད་མོ། དེའི་ནང་གི་གསུམ་པ་མ་བོ་ཏིང་འཛིན་རབ་རྟོག་ཟེར། ད་འདི་ཡིན་ན་ཁིར་གི་སེམས་དང་ལྡན་ནས་དངོས་པོ་ཟིག་འཇོག་རྒྱུ་ཡང་ན་སེམས་མི་ལྡན་ནས་དངོས་པོ་ཟིག་འཇོག་རྒྱུ་དེ་ཆ་རྐྱེན་ཆེན་པོ་མེད་གི། ཡིན་ད། མུན་པ་ལས་ད་ཞུགས་པ་བཞིན་ཟེར་ཡོད་མོ། ཡིན་ན་ཟེར། ཨོ་ལེ། འདི་སེམས་ལྡན་རབ་རྟོག་ན་གླང་པོ་ཆེ་བཞག་ལ་ཟེར། གླང་པོ་ཆེ་དུད་འགྲོ་ཡིན་ཀྱང་སེམས་དང་ལྡན་པ་ཟིག་ཡིན་པས་ན་ད་གླང་པོ་ཆེ་གི་ཉི་མ་ལ་འཁོན་ལན་སློག་མ་ཐུབ་ཉི་མ་གི་གཉེན་དུ་གྱུར་པའི་པདྨ་ད་རྫིག་རྫིག་ཡིས་པདྨ་བཅོམ་མི་འགྱོ་ཁུ་ཐུག་བཏང་མོ། དོན་དམ་པའི་དུ་མ་རེད་ཡིན་ན། ཨོ་ལེ། ཁིར་གི་ཚ་བ་གི་དབྱར་ཁའི་ཚ་བ་གི་མ་བཟོད་ལ་ད་གླང་པོ་ཆེ་གི་ཆུ་དུ་སོང་ངི་མཚོ་ནང་ང་ཞུགས་ཡི་ར་ད་ཆུ་སྐྱ་དག་གོ་ནོ་ཚ་བ་གི་མ་བཟོད་ལ་ཆུ་ནང་ང་ཞུགས་གོ་ནོ་དུ་རེད་དྲ་ར། དོན་དུ་ད་སྒྲོ་བཏགས་ཡི་ཡང་ན་འཁྱོག་བརྗོད་ཡི་སོང་ངི་ར་ད་ཨོ་ཉི་མ་གི་ཁིར་གི་ཚ་བ་ཕྱིན་ནས་ཚ་བ་མ་བཟོད་ནོ་དུ་ད་ཉི་མ་ལ་འདི་འཁོན་ལན་སློག་མ་ཐུབ་བ། ཉི་མ་གི་བཟོ་འགྱུར་ན་ཅི་ད་ང་ཆི་དུ་སོང་ནས་སྐྱིན་པ་ལེན་མ་ཐུབ་བ་ཟེར་ནི་རེད། ཨ་ལེ། སྐྱིན་པ་ལེན་མ་ཐུབ་བ། ད་སོང་ངི་ར་ཉི་མ་གི་གཉེན་དུ་གྱུར་པའི་པདྨ་ཐམས་ཅད་གོ་ད་བཅོམ་མི་རྫིག་རྫིག་ཡི་ད་བ་གི་བརླག་གི་དེ་གོ་ཁུ་ཐུག་སོང་ནི་རེད་མོ། དོན་དམ་མེད་དུ་མ་རེད་ན་ཟེར། ཨོ་ལེ། གླང་པོ་ཆེ་ལ་དེའི་བསམ་བློ་དུ་ཡོད་ཀྱི་མ་རེད་མོ། ཁོས་འཁོན་ལན་སློག་ཟེར་ནོ་དེའི་བསམ་བློ་དུ་ཡོད་ཀྱི་མ་རེད་ར། ཁིར་གི་དུད་འགྲོ་ཟིག་རེད་མོ། ད་གང་ཟག་མི་མ་རེད། དེ་ཡིན་ན་ར་ད་ཁིར་གི་དེའི་ནང་ད་ངེས་པར་སེམས་ལྡན་རབ་རྟོག་ཟེར་གོ་དུས་ཁིར་གི་འདི་ཆ་རྐྱེན་གཅིག་སེམས་དང་ལྡན་པའི་དངོས་པོ་ཟིག་འཇོག་གོ་གི། དེ་ནས་ད་རབ་རྟོག་གསལ་བྱེད་ཀྱི་སྒྲ་དགུ་ཡོད་པས་ན་ད་སྙམ་ཟེར་རྒྱུ་དོགས་ཟེར་རྒྱུ་འདྲ་ཟེར་རྒྱུ་བཞིན་ཟེར་རྒྱུ་གང་རུང་བཞག་ན་ཆོག་ད་ཡིན་ན། ཨོ་ཡ། དེ་ཡང་རབ་རྟོག་གསལ་བྱེད་ཀྱི་སྒྲ་དགོས་ནི་རེད་དྲ། འོན་ཀྱང་དེའི་ནང་ནས་རབ་རྟོག་གསལ་བྱེད་ཀྱི་སྒྲ་འདི་ཡིན་དགོས་ཟེར་དེ་མོ་གི་ཆ་རྐྱེན་མེད་ད། འདི་གཅིག་རེད། སེམས་མེད་རབ་རྟོག་ན་དེ་ལས་ལོག་པ་རེད་མོ། ཨོ་ལེ། སེམས་མི་ལྡན་ནས་དངོས་པོ་ཟིག་འཇོག་གི་ཡོད་ད་ཡིན་ན། ཨོ་ལེ། མིག་འཇོག་གོ་མོ། ཨོ་ལེ། ད་བུ་མོ་དེའི་མིག་དུ་ད་བུ་མོ་དུ་སེམས་དང་ལྡན་པ་ཟིག་ཡིན་ཀྱང་བུ་མོ་གི་མིག་དང་ཁ་དང་མཁུར་ཚོས་ལ་སོགས་པ་སྨིན་མ་ལ་སོགས་པ་དུ་སེམས་དང་ལྡན་པའི་དངོས་པོ་ཟིག་མ་རེད་རེད་ལ། དེའི་རྒྱུ་མཚན་གྱིས་ད་མིག་གི་རྣ་བ་ལ་འགོང་ར་ཡེ་གོ་ཁུ་ཐུག་བཏང་མོ། ཨོ་ལེ། ད་མིག་གི་རྣ་བ་ལ་ཆི་གི་འགོང་ར་ཡེ་ནི་ད་རྒྱན་བཏགས་ཡོད་ནོ་དེ་ད་མིག་གི་དོན་དམ་མེད་དུ་མ་རེད། འདི་གི་རྒྱན་འདོགས་གོ་རིས་ས་སོ་རྒྱན་ཆ་འདོགས་གོ་ནི་སྐབས་དེ་ད་མིག་གི་འོ་ད་ཡག་ག་མིག་གི་ད་དཔེར་ན་མེ་ལོང་ནང་འདུག་ལྟ་རྒྱུ་ནི་རེད། ཡང་ན་མིག་ཟུར་གི་འདུག་ལྟ་རྒྱུ་ནི་རེད། དེ་མིག་གི་རྒྱན་འདི་བཏགས་ན་རྣ་རྒྱན་འདི་བཏགས་ན་ཨེ་ཡག་གི། ཨུཏྤལ་སྔོན་པོ་གི་རྣ་རྒྱན་འདི་བཏགས་ན་ཨེ་ཡག་གི། དུ་བསམ་ཡི་ར་ད་འདི་གི་མྱིག་གི་ལྟ་གོ་ནི་རེད་ལ། དོན་ངོ་མ་དུ་རེད་དྲ་དུ་འཁྱོག་བརྗོད་དང་ཡང་ན་ར་ཏུ་བཏགས་ཡི་ར་ད་འོ་མིག་གི་ཨུཏྤལ་གི་འདི་ཨུཏྤལ་གི་ལོ་མ་ལྟ་བུའི་སྤྱན་དཀྱུས་རིང་བའི་མིག་དེ་ད་རྣ་བ་ལ་ཨུཏྤལ་གི་རྒྱན་ཆ་བཏགས་ནོ་དེ་ད་འགོང་ར་ཡེ་གོ་ཁུ་ཐུག་བཏང་མོ། ཨ་ལེ། ད་དེ་ཕྲག་དོག་ཟེར་རྒྱུ་རེད་ལ། འུ་ཆོ་ཡུལ་སྐད་གི་བཤད་ན་ཕྲག་དོག་ཡེ་གོ་ཁུ་སྐོ་གི་ལ། དེ་ན་ད་མིག་དུ་སེམས་མི་ལྡན་ནི་དངོས་པོ་ཟིག་རེད་ལ། དེའི་ནང་ན་ཡང་རབ་རྟོག་གསལ་བྱེད་ཀྱི་སྒྲ་གང་རུང་ཟིག་དགོས་ནི་རེད་དྲ། ཡིན་ན་མིན་ན་འདི་ཡིན་དགོས་ཟེར་ཁིར་གི་ཆ་རྐྱེན་ཡོད་ནི་མ་རེད་མོ། དེ་ན་ད་ཏིང་འཛིན་རབ་རྟོག་ཡིན་ན་ད་ཆི་ཟིག་ཡིན་དྲ། འོ་ད་ཡིན་ན་མིན་ན་ཁིར་གི་རབ་རྟོག་གསལ་བྱེད་ཀྱི་སྒྲ་དགུ་བོའི་ནང་ནས་ད་བཞིན་སྒྲ་ཡིན་དགོས་དང་མོ། དེ་རེད་ལ། ཨོ་ཁེ། དེ་ཡི་དང་ན་ད་ཏིང་ངེ་འཛིན་གྱི་རྒྱན་ཡིན་ན་དེའི་ནང་ན་རབ་རྟོག་གསལ་བྱེད་ཀྱི་སྒྲ་ཟེར་རྒྱུ་ཟིག་ཡོད་ནི་མ་རེད། མཚུངས་གསལ་གྱི་སྒྲ་ཟེར་རྒྱུ་ཟིག་ར་ཡོད་ནི་མ་རེད། ཏིང་ངེ་འཛིན་གྱི་རྒྱན་ཡིན་ན་ཐུན་མོང་མ་ཡིན་པའི་རྒྱན་10་ཡོད་ནོ་ནང་གསེས་དགུ་བ་མ་བོ་རེད་མོ། རེད་ལ་ཟེར། ག་ནས་10་བ་མ་བོ་རེད་མོ། ཨ་ལེ། ནང་གསེས་10་བ་མ་བོ་རེད། དེ་ན་ད་ཏིང་ངེ་འཛིན་གྱི་རྒྱན་ཞེས་པ་འདི་ད་དངོས་པོ་ལ་སྒྲོ་བཏགས་པ་དང་ཡང་ན་དངོས་པོ་དུ་ཕྱིར་སྒོ་ནས་ཡུལ་ཉིད་ཀྱི་སྒོ་ནས་ཁྱེར་རེ་སོང་ངེ་ར། མཚོན་ཐབས་དུ་མོ་ཟིག་སྤྱོད་གོ་ནོ་ཟེར་ན་མ་གཏོགས་ཁིར་གི་ཏིང་འཛིན་གྱི་རབ་རྟོག་གསལ་བྱེད་ཀྱི་སྒྲ་འདི་ཅིག་རབ་རྟོག་གསལ་བྱེད་ཀྱི་སྒྲ་ལ་སོགས་པ་ཡང་ན་མཚུངས་གསལ་གྱི་སྒྲ་ལ་སོགས་པ་དུ་མོ་དགོས་གི་མེད་གི་མོ། རེད་ལ། ཨོ་ཡ། དེ་ཡི་དང་ན་ད་ད་ཆི་ཟེར་དགོས་ནོ། ཁྱད་པར་འདི་གཉིས་ཀྱི་ཏིང་འཛིན་རབ་རྟོག་ར་དེའི་འཕྲོ་ནས་ཏིང་ངེ་འཛིན་གྱི་རྒྱན་གཉིས་ཀ་གི་ཁྱད་པར་གསལ་བོ་ཟིག་ཡོད་ནོ། རབ་རྟོག་གསལ་བྱེད་ཀྱི་སྒྲ་ཡི་དགོས་མིན་དུ་ཁྱད་པར་གསལ་བོ་ཟིག་རེད་ལ། ཨ་ལེ། དེ་ཡི་དང་ན་ད་ཁིར་གཉིས་ཀ་སྒྱུ་རྩལ་མཚོན་ཐབས་ཀྱི་སྟེང་ནས་ར་ཁྱབ་ཆེ་ཆུང་ཡོད་གི། ཏིང་ངེ་འཛིན་གྱི་རྒྱན་ཐུན་མོང་མ་ཡིན་པའི་རྒྱན་གྱི་ནང་གི་ནང་གསེས་10་བ་མ་བོ་ཏིང་ངེ་འཛིན་གྱི་རྒྱན་ལྟ་བུ་ཟིག་ཡིན་ན་ད་དུ་ཞིག་ཞིག་བཤད་དང་དེའི་ནང་ན་ཟེར་དགོས་ནི་ཡིད་བྱང་ཡུལ་སྐད་བཤད་ན་དུ་མང་ང་ཟིག་ཡོད་གི་ཟེར། ད་དཔེ་འཇོག་རྒྱུ་ན་འོ་མེ་ཏོག་བརྒལ་བཏང་ད་ཟེར་རྒྱུ། བུང་བ་ངུས་བཏང་ད་ཟེར་རྒྱུ། ད་དུ་མོ་མང་ང་ཟིག་ཡོད་གི་མོ། ཨ་ལེ། དེའི་འཕྲོ་ནས་ཚོར་རྒྱུ། གཟུགས་སྒྲ་དྲི་རོ་རེག་བྱ་བོ་བ་གི་ཚོར་བ་དུ་བརྗེ་གི་དག་བོ་ལ་ཟེར། ཨ་ལེ། ད་སེམས་ཀྱི་ཀ་བུར་ཟེར། ཡིད་ཀྱི་མཚོ་རྟེན་ཟེར། འོ་དུ་མོ་ལ་སོགས་པ་ཟེར་གོ་ལ་ཟེར། ཨོ་དུ་ཐམས་ཅད་གོ་ད་གཅིག་ན་གཟུགས་སུ་གོ་ནི་རེད་དྲ། གཉིས་ན་ད་ཡིད་ཀྱི་མཚོ་རྟེན་ཟེར་གོ་ནོ། མཚོ་རྟེན་ཞེས་པ་ད་རང་གི་སེམས་ཀྱི་སྲོག་ཤིང་ཟིག་ག་གེར་ནོ་གི་དངོས་པོ་ཟིག་ཡིན་བཏང་ནོ་མ་གཏོགས་དུ་འདི་མྱིག་གི་ལྟ་ས་འགྱོ་ནི་ལག་གི་རེག་ས་འགྱོ་ནི་དེ་མོ་དངོས་པོ་ཟིག་མ་རེད་མོ། ཨོ་ལེ། ཁིར་གི་སྤྱི་མཚན་གི་དངོས་པོ་ཟིག་ལྐོག་གྱུར་གི་དངོས་པོ་ཟིག་རེད། རེད་དྲ་ད་ལྐོག་གྱུར་གི་དངོས་པོ་དེ་ད་སོང་ངེ་ར་ད་ཟིག་མྱིག་གིས་རིག་ན་ཆོག་ནི། བལྟས་ན་ཆོག་ནི། ཡང་ན་ལག་པས་རེག་རྒྱུ་ཡོད་ནི་དེ་མོ་ཟིག་ག་ད་གཟུགས་སུ་བཀོད་བཏང་ཟིག་གཟུགས་སུ་བཀོད་ཟིན་ན་ད། ཨོ་ལེ། དེ་གཉིས་ཀ་ཆི་གོ་ནི་རེད། ཁིར་གི་དངོས་པོ་དེ་མཚོན་པའི་ཆེད་དུ་ད་ཆོས་གཞན་པ་ཟིག་ག་ད་དཔེ་སྦྱར་རེ་ཟིན་ན་ར་ཆོག་གི། ད་ཨ་ཟི་ཆི་གོ་ནི་རེད། དེ་གི་བརྗོད་བཏང་ན་ད་ཕ་རོལ་བ་གི་སེམས་མ་འབབ་རྒྱུ་ཡོད་ནི། ད་བློ་ངོ་འཛིན་རྒྱུ་ཡོད་ནི་དེ་མོ་ཟིག་བཏང་བཏང་ནི་རེད་མོ། ཨ་ཡ། དེ་ཡི་བཏང་ན་ཁིར་གི་སྒྱུ་རྩལ་མཚོན་ཐབས་གི་ལ་ཁ་ནས་ཁི་གཉིས་ཀ་ཁྱབ་ཆེ་ཆུང་ཡོད་གི། དེ་ཅི་གཞུག་ནས་བཤད་གོ་དུས། འདི་ཕུལ་བྱུང་གི་དཔེ་དང་ཕུལ་བྱུང་གི་རྒྱན་གཉིས་ཀ་རེད། དེ་ན། དེ་ནས་རབ་རྟོག་གི་དཔེ་དང་རབ་རྟོག་གི་རྒྱན་གཉིས་ཀ་རེད། དེ་རེད། སྤྱིར་བཏང་ཁིར་གི་སྒྱུ་རྩལ་མཚོན་ཐབས་གི་ལ་ཁ་ནས་བཤད་ལས་ཡོང་ན་དེ་ཁྱབ་ཆེ་ཆུང་ར། དེ་མཆོག་དམན་དུ་ཡོད་གི། ད་དཔེ་འཇོག་རྒྱུ་ན་ཕུལ་བྱུང་གི་རྒྱན་ལྟ་བུ་ཟིག་ན་ཧ་ཅང་མཆོག་ནི་ཟིག་ར། ཕུལ་བྱུང་གི་དཔེ་ཟིག་བཏང་ན་དེ་མོ་ཟིག་མ་རེད། ཁིར་གི་དཔེ་དང་དཔེ་ཅན་གཉིས་ཀ་གི་ཁྱད་ཆོས་ཁྱད་པར་དང་གནས་གི་འཇལ་གོ་ནོ་ཙམ་ཟིག་རེད་ལ། ཨོ་ཡ། དེ་ནས་རབ་རྟོག་གི་དཔེ་དང་རབ་རྟོག་གི་རྒྱན་གཉིས་ཀ་གི་ཁྱད་པར་ཆི་ཟིག་རེད་ཟེར་གོ་གི། ཁིར་གཉིས་ཀ་ར་རབ་རྟོག་ཟེར་ན་ར་འདྲ། རབ་བཏགས་ཟེར་ན་ར་འདྲ། ཡིན་ན་ཟེར་ར། ཁིར་གི་བརྗོད་ཚུལ་ལ་གཉིས་གོ། བ་ད་ག་ས་བཞག་བཏགས། རབ་བཏགས། འུ་ཆོ་འདི་དཔེ་རྒྱན་32་གི་ནང་ན་རབ་བཏགས་གི་དཔེ་དེ་ཟེར་ཡོད་མོ། རབ་ཏུ་བཏགས་པའི་དཔེ་དེ་ཟེར། བ་ད་ག་ས་བཞག་བཏགས་འདུས་པ་རེད་ལ། འོ་ན་མ་ར་རྒྱན་གི་ནང་དོན་འདི་རབ་རྟོག་གི་རྒྱན་དེ་ཟེར་ཡོད་གི། ར་ཏ་བཏགས་རྟ། ན་རོ་རྟོ། ག་བཞག་རྟོག་བྲིས་ཡོད་གི། དོན་དམ་པའི་ཁིར་གཉིས་ཀ་དོན་གཅིག་རེད། དོན་གཅིག་རེད། མྱིང་གི་འབོད་ཚུལ་གི་ལ་ཁ་ནས་ཙིག་གེ་ཟིག་མ་འདྲ་ནོ་མ་གཏོགས་གཉིས་ཀ་དོན་གཅིག་རེད། རེད་དྲ་ར་ཁིར་གཉིས་ཀ་མཚོན་ཐབས་གི་ལ་ཁ་ནས་མི་འདྲ་གི། འདྲ་ས་ཡོད་ནི་རེད། འདྲ་ས་གང་ན་ཡོད་གི་ཟེར། ཁིར་གཉིས་ཀ་སྒྲོ་འདོགས་གོ་ནོ་ཆ་ནས་འདྲ་གི། ཨོ་ལེ། ད་རབ་རྟོག་གི་དཔེ་དོན་རྒྱན་ཨ་ནི་དཔེ་རྒྱན་32་གི་ནང་གི་རབ་རྟོག་གི་དཔེ་ལྟ་བུ་ཟིག་ཡིན་གྱི་ན། དེ་ཡི་བཞིན་དཔེ་ང་ཉིད་ལ། ཡུད་ཀྱིས་ཟླ་བ་རྙེད་མི་དགོས་ཟེར་གོ་མོ། ཟླ་བ་དེ་བེམ་གཟུགས་ཟིག་རེད། སེམས་མེད་གི་དངོས་པོ་ཟིག་རེད། སེམས་མེད་གི་དངོས་པོ་དེ་ད་སེམས་ལྡན་ལྟར་གི་སྒྲོ་བཏགས་ཡི་ར། འོ་ད་ཁྱོད་ང་རྒྱལ་མ་སྐྱེས་དང་། ཟླ་བ་ཁྱོད་ང་རྒྱལ་མ་སྐྱེས་དང་མོ། ཨོ་ལེ། དེ་ན་ཟླ་བ་བེམ་དངོས་ཟིག་རེད། སེམས་མེད་གི་དངོས་པོ་ཟིག་དེ། ང་རྒྱལ་སྐྱེ་རྒྱུ་ཡོད་རྒྱུ་རེད། འདོད་ཆགས་ཞེ་སྡང་གཏི་མུག་ཡོད་རྒྱུ་རེད། ཡོད་རྒྱུ་མ་རེད་དྲ། ད་ཧ་ར་སྒྲོ་བཏགས་ཡི་ར། ཟླ་བ་ཁྱོད་ང་རྒྱལ་མ་སྐྱེས། ད་ང་རྒྱལ་མ་སྐྱེས་དང་བཞག་བཞག་ཡོད། མེད་ལ་ཟེར། ཨོ་ལེ། པདྨ་ལ་ཡང་དེ་ཡོད་ཕྱིར་དུ་ཟེར། ཨོ་ད། མཛེས་པའི་ཆ་དེ་ད་ཁྱོད་གཅིག་པོ་མ་རེད་ཟེར། ཨོ་མེ་ཏོག་པདྨ་ར་མཛེས་པའི་ཆ་དེ་ཡོད་གི། ད་ཁྱོད་ཁེར་རོ་མ་རེད། ཁྱོད་ང་རྒྱལ་དེ་ར་ཟིག་སྐྱེ་རྒྱུ་ཡོད་ནི་མ་རེད་ཟེར། དེ་རིགས་ཤིག་བཤད་དང་། ཨོ་སློབ་གྲོགས་ཁྱེད་སྐར་མ་100་བླངས་དང་། ཡང་ན་ཁྱེད་ད་སང་བ་གི་འདི་བྱ་དགའ་ཨང་དང་པོ་བླངས་དང་ར་ཁྱོད་ང་རྒྱལ་མ་སྐྱེས་དུ། སྡེ་ཁག་གཞན་པ་ནང་ན་ར་ཡོད་གི། འཛིན་གྲྭ་གཞན་པ་ནང་ན་ར་ཡོད་གི། སྒོར་མོ་སྟོང་ཚོ་བརྒྱད་ལེན་ནོ་དུ། ཁྱོད་ཁེར་གཅིག་པོ་མ་རེད། ཁྱོད་དེ་ར་ཟིག་ང་རྒྱལ་སྐྱེ་རྒྱུ་མེད་གི་ཟེར་ནི་རེད། རེད་ལ། འོན་ཀྱང་འུ་ཆོས་འདི་ལ་ཁ་ནས་ད་བཤད་གོ་ནོ་འདི་རབ་རྟོག་གི་དཔེ་ལྟ་བུ་ཟིག་ཡིན་གྱི་ན། ད་མང་ཆེ་བ་སེམས་མེད་ནོ་གི་དངོས་པོ་ལ་སེམས་ལྡན་ལྟར་གི་སྒྲོ་བཏགས་བཤད་གོ་ནི་ཟིག་ག་ད་རབ་རྟོག་གི་དཔེ་ཟེར་ནི་ཡིན་ན། ཨ་ཡ། དེ་ཟེར་ན་གོ་ཨེ་གོ་གི། ཨོ་ལེ། ད་དེ་བཞིན་དཔེ་ང་དེ་ཞེས་པ་གི་ངེས་བཟུང་གི་སྒྲ་རེད་ལ་ལྷག་བཅས་གི་སྒྲ་རེད། ངེས་བཟུང་གི་སྒྲ་རེད་མོ། ད་དེ་ཞེས་པ་གི་གང་ཟེར་གོ་གི། བུ་མོ་མཛེས་མ་དེའི་གདོང་ཟེར་གོ་གི་མོ། ཨོ་ལེ། ཨོ་མཛེས་མ་དེའི་གདོང་གི་བཞིན་དཔལ་ཟེར། བཞིན་ཞེས་པ་ངོ་རེད་མོ། ཨོ་དེ་ཞེས་པ་གི་བུ་མོ་ད་སྔ་ན་དཔེ་རྒྱན་སྔོན་མ་གི་ནང་ནས་ཕུལ་བྱུང་རབ་རྟོག་ཡོད་ལ། ཕུལ་བྱུང་གི་རྒྱན་གི་ནང་ན། ཕུལ་བྱུང་གི་དཔེ་གི་ནང་ན་མཛེས་མ་བཤད་ལས་འཇོག་ནོ་དེའི་གདོང་གི་མཛེས་དེ་ད་ཁྱོད་ཡོད་ཙི་ཟླ་བ་ཁྱོད་ང་རྒྱལ་མ་སྐྱེས་ཟེར། དེ་བཞིན་དཔེ་ང་ཉིད་ལ། ཡུད་ཀྱིས་ཟླ་བ་རྙེད་མི་དགོས། པདྨ་ལ་ཡང་དེ་ཡོད་ཕྱིར་ཟེར་ཡོད་མོ། ཡིན་ད་ཟེར། ཨོ་ཁྱོད་གཅིག་པོ་མ་རེད། མེ་ཏོག་པདྨ་ར་བུ་མོ་དེ་མཛེས་གི། དེ་གདོང་གི་མཛེས་ཆ་དེ་ཡོད་གི། ཁྱོད་གཅིག་པོ་མ་རེད། ཟླ་བ་ཁྱོད་ང་རྒྱལ་དེ་ར་ཟིག་སྐྱེ་མི་དགོས་གི། དེ་ཟེར་དང་ནི་རེད་མོ། དོན་དམ་པའི་ཟླ་བ་ང་རྒྱལ་སྐྱེ་རྒྱུ་མེད་གི། ཟླ་བ་བེམ་དངོས་ཟིག་རེད་མོ། ཨ་ཡ། དེ་ཟེར་གོ། འོན་ཀྱང་འདི་རབ་རྟོག་གི་རྒྱན་ལྟ་བུ་ཟིག་ཡིན་ན། ཁིར་གཉིས་ཁྱབ་ཆེ་ཆུང་གི། རབ་རྟོག་གི་དཔེ་ཡིན་ན་ཁིར་གི་གཅིག་པོ་མ་གཏོགས་ཁིར་གི་ནང་གསེས་མེད་གི་མོ། དཔེ་ཐམས་ཅད་ལ་ནང་གསེས་མེད་ལ། དོ་འདི་དཔེ་རྒྱན་32་པོ་ཁིར་གི་ཁེར་རྐྱང་ཡིན་ནོ་མ་གཏོགས་ཁིར་གི་ལ་ནང་གསེས་ཡོད་པ་མ་རེད། རེད་ལ། དོ་ན་རྒྱན་ཟིག་བཏང་རེད། དེའི་ནང་ན་ཡང་ནང་གསེས་མང་ང་། ནང་གསེས་གཉིས་ཡོད་གི། གསུམ་ཡོད་གི། བཞི་ཡོད་གི། ལྔ་ཡོད་གི། 10་ཡོད་གི། ད་12་ཡོད་གི། 32་ཡོད་གི། ཨ་ལ་ཀ་འདི་22་ཡོད་གི། དེ་མོ་ཡོད་ལ། ཨོ་ཡ། དེ་ན་གཅིག་ཁིར་གཉིས་ཀ་གི་ཁྱབ་ཆེ་ཆུང་ཡོད་ནི་རེད། སྒྱུ་རྩལ་མཚོན་ཐབས་གི་ར་ཁྱབ་ཆེ་ཆུང་ཡོད་གི། སྤྱིར་བཏང་གི་ཁིར་གི་དབྱེ་བ་ཡོད་མེད་གི་ར་ཁྱད་པར་ཡོད་གི། དེ་འཕྲོ་ནས་རབ་རྟོག་གི་རྒྱན་ཟིག་བཏང་ན་ད་ལྟར་ཨེ་ཤི་ད་ཤི་བཤད་ནོ། འདི་ཆི་ཟིག་ཡིན། ཏིང་འཛིན་རབ་རྟོག་སེམས་ལྡན་རབ་རྟོག་སེམས་མེད་རབ་རྟོག་དེ་མོ་ཟིག་གསུམ་ཡོད། དེའི་ནང་གི་ད་འདི་ནས་སེམས་དང་ལྡན་པ་བཞག་ན་ར་ཆོག་གོ། སེམས་མེད་པ་བཞག་ན་ར་ཆོག་གོ། དེའི་ནང་ཏིང་འཛིན་བཞག་ན་ར་ཆོག་གོ། གང་ལྟར་ཀྱང་ཁིར་གི་རབ་རྟོག་གསལ་བྱེད་ཀྱི་སྒྲ་གང་རུང་ཟིག་དགོས་གི། དེ་ན་རབ་རྟོག་གི་དཔེ་ཡིན་དུས་ས་སོ། ཁིར་གི་ནང་ན་རབ་རྟོག་གསལ་བྱེད་ཀྱི་སྒྲ་ཧ་ར་ཆོག་གོ། དང་ན་མཚུངས་གསལ་གྱི་སྒྲ་ཡོད་དྲ། ཨོ་ཡ། འདི་དཔེ་རྒྱན་32་པོའི་ནང་ནས་མཚུངས་གསལ་གྱི་སྒྲ་དངོས་སུ་མ་ཐོན་པའི་དཔེ་ཡོད། ཨ་ལ་འདི་ཨོ་ལེ་དཔེ་ཡོད་དགུ་ཡོད་ནོ་ནང་ན། ད་གི་འདི་རབ་རྟོག་ཆི་ཟིག་ཡིན། རབ་རྟོག་གི་དཔེ་ཡོད་མོ། ཨོ་ལེ་ཁིར་གི་མཚུངས་གསལ་གྱི་སྒྲ་ར་མེད་གི། སྤྱིར་བཏང་ཡིན་ན་ཁིར་གི་མཚུངས་གསལ་གྱི་སྒྲ་དགོས་ནི་རེད་དྲ། མཚུངས་གསལ་གྱི་སྒྲ་དངོས་སུ་ཚིག་ནས་མ་ཐོན་ན། ད་ཤུགས་ནས་ད་ཨོ་པདྨ་དང་ཟླ་བ་དང་བུ་མོ་མཛེས་མ་དེ་གདོང་ཆ་བོ་ད་འདྲ་ནོ་དེ་ད་གོ་ཐུབ་པ་དེ་མོ་ཟིག་དང་། མཛེས་པའི་ཆ་ནས་འདྲ་ནོ་དེ་གོ་ཐུབ་པ་ཟིག་དང་། དེ་ཟེར་ན་ཨེ་གོ་ད། ཨོ་ཡ། ཁི་ཆོ་ཁྱད་པར་དེ་རེད་གོ། ཡ། དེ་དང་ད་ཆི་ཟིག་གི་ད་དོན་རྒྱན་35་གི་ནང་ནས། འདི་ཅང་གོ་ཟོ་རེད། ད་ཁྱེད་ཀྱིས་འདི་འགྲིག་གི། ཚིག་གེ་ཟིག་འབུར་དུ་ཐོན་པ་ཆོ་གནད་ལ་འཛིན་དགོས་ནི་གི་ནང་གི་རེད། ད་ཆི་ཟིག་གི། སློབ་གྲོགས་རེ་རེ་གི་མི་འདྲ་ནས་རེ་རེ་ཤོད་ལ་དང་ད་ཆོ་རྒྱུགས་ཤོག་གི་ཐོན་འཇོག་གི་གོ། ཕ་ཁྱེར། དེ་ཆི་ཆི། ཨོ་ད་འདི་ད་དྲག་གི་དྲག་གི། འདི་ད་ཁྱེད་ཀྱིས་ལྟ་མི་དགོས་ཟིག་དང་རེད། ད་དོན་དམ་པས། ད་ཁྱེད་ཀྱིས་ཕ་སི་དང་ཆོག་གི། ཡ། མ་བལྟས་ན་ཆོག་གི། ད་དྲི་བ་ཆི་ཟིག་གི། དོན་རྒྱན་35་གི་ནང་ན། ཡ། སློབ་གྲོགས་རེ་རེ་གི་དྲི་བ་རེ་རེ་ཐོན་དྲ། དེ་དང་ར་ད་ངས་ཁྱེད་ཆོ་ཁ་ཕྱོགས་གི་ནས་ཕྱིར་ཅིག་བཤད་བཏང་ཆོག་གི་མོ། ཨོ་ད་དུ་ཁོ་མ་བལྟས་ན་ཆོག་གི་གོ་ཟིག་དང་ར་ས་ད་ཁྱེད་ཀྱིས་མ་བལྟས་ན་ར་ཆོག་གི། ད་སྤྱིར་བཏང་ད་སང་རྒྱུགས་ལེན་རྒྱུ་ཁོ་ན་མ་རེད། སྤྱིར་བཏང་གི་ར་ད་དེ་མོ་ཟིག་ཅིག་གལ་ཆེན་ཟིག་མ་རེད་ཟེར་ན། ཁྱེད་ཀྱིས་ནམ་ཡིན་རུང་ད་ཡང་ང་བཀའ་རེ་བཞག་བཏང་ཆོག་ནི་རེད། དེ་ཁེ་རེ་མ་བལྟས་ན་ཆོག་གི། དྲི་བ་མེད་གི། ད་ཤི་ངར་ག་རོ་དེ་ད་འགྲིག་དོག། ངས་ཁྲིད་ནོ་ར་ཧྲ་སོང་ནི་ཡིན་ཚ་གི། ད་ཁྱེད་ཚང་མ་ཤེས་དོག། འཇིག་རྟེན་དབང་ཕྱུག་ཟེར་ན་ཆི་ཟིག་འདྲ། ཟིག་ཡིན། མགྲིན་སྔོན་ལག་ན་ཐོགས་པ་ནི་ཟླ་ཡི། ཨ་ཆེན། མགྲིན་སྔོན་ལག་ན་ཐོགས་པ་ནི། གནས་པ་ཟླ་བའི་ཅོད་པན་ཅན་ཟེར་གོ་ལ། མགྲིན་སྔོན་ཞེས་པ་ཆི་ཟིག་ཡིན། ཡང་ན་ཆུ་ཡི་ཕུང་བོ་ཟེར་ན་ཆི་ཟིག་འདྲ། ཆུ་ཡི་ཕུང་བོ། ཨོ་ཡ། རྒྱ་མཚོ་རེད་མོ། ཆུ་ཡི་ཕུང་བོ་རྒྱ་མཚོ་ཡིན་ན་ཟེར། ད། ལྷག་མ་ཅན་ཟེར་ན་ཆི་ཟིག་འདྲ། ལྷག་མ་ཅན། ཨོ་ལེ། སྒོར་མོ་ཡིན་ནི་མིན་ན། སྒོར་མོ་ལྷག་མ་ཐོ་སྒོར་མོ་ཡིན་ནི་མིན་ན། ངས་ད་ག་འདི་ཆི་ཟིག་ཡིན། བོད་ཡིག་སློབ་གོ་ནོ་ཞ་ཡི་དེ་ཆོ་ད་བ་གི་དྲི་བ་ཟིག་ཐོན་ན་ད་ཆི་ཟིག་ཡིན་ན་རེད། ད་སྒོར་མོ་ཟེར་གྱི་རེད་ཁིར་ཆི། ཆི་ཟིག་ཡོད། ངི་ཨམ་ཕྲག་ནང་ན་ཆི་ཟིག་ཡོད་ཆི་ཟིག་མེད་ཟེར་ཁིར་ཆོ་སྐད་ཆ་རྩོད་གོ་གི་རེད། དུག་ཟིག་ད་ཁིར་ཆི་རེད་མ་ད། ངས་དེ་ཟིག་ངི་ཨམ་ཕྲག་ནང་ཆི་ཟིག་ཡོད་གི་ཟེར་ན་སྒོར་མོ་ཡོད་གི་ཟེར་གྱི་རེད་ཁིར་ཆི། ལྷག་མ་ཅན། ཀླུའི་རྒྱལ་པོ་ཡིན་མོ། ཀླུའི་རྒྱལ་པོ་ལྷག་མ་ཅན་ཟིག་ཡིན་ན། ཀླུ་ནོར་རྒྱས་ཟེར་གོ་ལ། ཨོ་ལེ། ལག་འགྲོ་ཟེར་ན་ཆི་ཟིག་འདྲ། ལག་འགྲོ་དུད་འགྲོ་ཡིན་མོ། ལག་འགྲོ་ཞེས་པ་དུད་འགྲོ་ཡིན་ན་ཟེར། ཡ། ད་གི་ཆི་འདི་གི་ཅིག་ད། རྒྱན་ཟིག་གི་ནང་ན་འུ་ཆོ་ད་གི་ཆི་ཟིག་འགོག་རྒྱན་གི་ནང་འགོག་རྒྱན་དུ་ཡོད་དྲ། འགོག་རྒྱན་23ཡོད་ལ། འགོག་རྒྱན་ན་ནང་གསེས་23ཡོད་མོ། ཨོ་ལེ། ཨོ་ད་ཁྱོད་སོང་ངས་བ་གི་ནོར་བཙལ་ན་ཆོག་གི། སློབ་སྦྱོང་ཡིན་ན་ཆོག་གི། ཁྱོད་གྲུབ་འབྲས་ཆེས་ཆེན་པོ་ཟིག་ལོན་གྱི་དྲ། འོན་ཀྱང་ཁྱོད་སོང་ན་མི་ཆོག་ཟེར་ནོ་རྒྱན་དུ་ཆི་ཟིག་འདྲ། དབང་གིས་འགོག་པ་ཡིན་ན། དབང་གིས་འགོག་པ་རེད་ལ། དེ་ན། གང་གི། དེ་བཞིན་ཨོ་ད་ཁྱོད་སོང་ན་ཆོག་གོ། ཁྱོད་བ་གི་ནམ་ཡིན་གྲོང་ཁྱེར་གི་ནམ་ཟིག་འགྱོ་རྒྱུ་ན་སོང་ན་ཆོག་གོ། དུག་ཟེར་གོ་ལ་ཟེར། ཨོ་དེ་མོ་ཟིག་གི་རིགས་ཆ་ཟིག་གོ་མོ། ཡིན་ན་ཟེར། ཨོ་ལེ། རེད་དྲ་ཤུ་ནི་ངས་ཆི་ཟིག་ཆི་ཟིག་ཡེ་གྱིས་དང་དུ་ཆི་ཟིག་འདྲ། རྗེས་གནང་གིས་འགོག་པ་ཡིན་ན་ཟེར། རྗེས་གནང་གིས་འགོག་པ་ཟེར་གོ་མོ། ཨོ་ལེ། ཨོ་ད་ངས་བ་གི་འདི་སློབ་ཆེན་ནང་ཡོང་ངི་ལོ་བཞི་ད་ལི་ད་ངས་སློབ་སྦྱོང་གི་ནི་མ་ཡེ་ཟིག་ད་འདི་ལས་ཀ་གི་ནི་མ་ལས་ཟིག་བསམ་གཞིག་གི་ནི་མ་བཏང་ཟིག་རྩོམ་གི་ནི་མ་བྲིས་ཟིག་ད་ཉི་མ་རང་འདི་ཧོར་སོང་ད་ཞིག་འགྱོད་གི་དེར་མི་ཉན་གི་ཟེར་གྱི་ན། འགྱོད་པས་འགོག་པ་ཡིན་ན། ན་ཏྲའི་གྲོང་ཞེས་པ་ཆི་ཟིག་འདྲ། ན་ཏྲའི་གྲོང་ན་ཏྲའི་གྲོང་ཁྱེར་ཟེར་གོ་མོ་ཡིན་ན། ན་ཏྲའི་གྲོང་ཁྱེར་ཟེར་ན་རྒྱ་མཚོ་ཡིན་ན་ཟེར། ཨ་ལེ། དེ་ན་རྒྱན་ཟིག་འདི། སྒྲས་དངོས་སུ་ཟིན་ན་ཕྱིར་རྒོལ་ད་དངོས་ཤུགས་གང་རུང་ནས། ཨོ། མཚུངས་པ་གསལ་བྱེད་ཀྱི་སྒྲ་ལ་སོགས་པ་བཞག་ཡོད་པ་གི་དཔེ་དང་དཔེ་ཅན་གཉིས་ཀ་འདྲ་གི་ཟེར་ཡོད་ན་ར་ཆོག་མཚུངས་གསལ་གྱི་སྒྲ་མ་བཞག་ཤུགས་ནས་དཔེ་དང་དཔེ་ཅན་གཉིས་ཀ་འདྲ་གི་ཟེར་ཡོད་ན་ར་ཆོག་ཨོ། དངོས་པོ་དེ་གཉིས་ཀ་འདྲ་གི་ཟེར་དང་འདྲ་ནོ་རྗེས་ནས་ཡང་ཁིར་གི་ཁྱད་པར་ཟིག་གི་སོ་སོ་བཀར་བཏང་ནོ་རྒྱན་དུ་ཆི་ཟིག་ཡིན་འདྲ། ལྡོག་པ་ཅན་གི་ཡིན་ན་ཟེར། ཨོ་ཡ། ལྡོག་པ་ཅན་གི་རྒྱན་རེད་གོ། ཨོ་ཅི་སྤྱི་བཤད་གོ་ནི་རེད་མོ། ལྡོག་པ་ཅན་གི་རྒྱན་ཡིན་ན་ཟེར། ཨོ་ཡ། ཡ་ད་ཆི་ཟིག་གོ་གི། དཔེ་ཁོ་ན་གི་སྒོ་ནས་དོན་ཟིག་སྟོན་གོ་ནོ་ད་ཅི་འདྲ། དཔེ་ཟིག་བཞག་བཏང་ཡིན་ར་ད་དེ་ཅིག་དཔེ་ཅན་ཟེར་རྒྱུ་དེ་ནས་མཚུངས་འདྲ་ཟེར་རྒྱུ་དེ་མོ་ཅིག་ག་ར་མ་བསྟན་ན་དཔེ་གཅིག་པོ་གི་སྒོ་ནས་དོན་ཁིར་གི་ཤུགས་སུ་མྱོང་རྒྱུའི་དོན་ཟིག་ར་བསྟན་བྱའི་བསམ་བྱའི་དོན་ཟིག་གོ་ནོ་བསམ་བྱའི་དོན་སྦས་བཞག་ནོ་རྒྱན་དེ་ན་ཆི་ཟིག་འདྲ། སྡེབ་སྦྱོར་གི་རྒྱན་རེད་ལ། དེ་ན་ཅི་རིག་གོ་ནི་རེད། བརྗོད་པར་འདོད་པའི་དངོས་པོ་དེ་ཡུལ་ཆེན་པོ་འཇིག་རྟེན་གྱི་བ་གི་གྲགས་ཚོད་ལས་བརྒལ་ཡོད་དང་ཡུལ་ཆེན་པོ་གི་སྒོ་ནས་བཤད་གོ་ནི་དེ་ཅི་འདྲ། ཕུལ་བྱུང་གི་རྒྱན་རེད་ལ། སྐད་ཆ་གི་མ་ཕྱི་ལ་བསྡད་བཏང་ངེ་ར། སྐད་ཆ་གི་མ་ཕྱི་ལ་བསྡད་བཏང་ད་ཅིག་མིག་བརྡ་ཟེར་གྱི་ལག་བརྡ་ཟེར་གྱི་རྣམ་འགྱུར་ཟེར་གྱི་དེ་མོ་གི་བཤད་གོ་ནོ་དེ་ཡང་། ཕྲ་མོའི་རྒྱན་ཡིན་ན། ཕྲ་མོའི་རྒྱན་དེ་ལ་ནང་གསེས་དོ་དྲ། གང་གཉིས་ཀ་རེད། ཨོ་ཟུར་གྱི་ཕྲ་མོ་ར་རྣམ་པའི་ཕྲ་མོ་གཉིས་ཡིན་ན། ཨ་ཡ། ཨོ་ད་རྒྱུ་ཡི་རྒྱན་འདི་ད་རྒྱུ་ཡི་རྒྱན་རྒྱུ་ཡི་གཟུགས་རྒྱུ་ཡི་དཔེ་ཡིན་དག་གསུམ་པོ་ཁྱད་པར་རེད་ལ། ད་རྒྱུ་ཡི་རྒྱན་འདི་གི་ཕྱི་མ་ཕྱེད་མོ། རྒྱུ་རྒྱན་འདི་མ་ཕྱེད། རྒྱུ་ཡི་གཟུགས་ར། རྒྱུ་ཡི་དཔེ་གཉིས་ཀ་ད་ཞིག་གི་ད་ངས་ཁྱད་པར་གཅིག་མི་ནུས་པ་ནི་མ་རེད་མོ། མཚུངས་གསལ་གི་སྒྲ་ཡོད་མེད་གི་ཁྱད་པར་རེད་མོ། ཁྱོད་ནི་ཟབ་པའི་རྒྱ་མཚོ་འདྲ་ཟེར་བཏང་ན། རྒྱུའི་དཔེ་རེད་མོ། རེད་ལ་མཚུངས་གསལ་ཞིག་གི་སྒྲ་འདྲ་ཞེས་པ་ཐོན་འདུག་ག་ཟེར། ཨོ་ལེ་ཁྱོད་ནི་ཟབ་པའི་རྒྱ་མཚོ་འདྲ་ཟེར་བཏང་ན། ཁྱོད་ནི་ཟབ་པའི་རྒྱ་མཚོ་ཡིན་ཟེར་བཏང་ན། ཨོ་ལེ། ད་གང་གི་རྒྱུའི་གཟུགས་རེད་མོ། ཁོ་གཉིས་མཚུངས་གསལ་ཞིག་གི་སྒྲ་གི་ཁྱད་པར་མ་གཏོགས་ཡོད་ནི་མ་རེད། ཁྱོད་ནི་ཟབ་པའི་རྒྱ་མཚོ་དང་འདྲ་ཟེར་འཇོག་རྒྱུ་ན་མཚུངས་གསལ་ཞིག་གི་སྒྲ་འོག་གི་དུ། རྒྱུ་ཡི་དཔེ་ཟེར་གྱི་རེད་དེ་ལ། རྒྱུ་ཡི་དཔེ་གི་ནང་ན་མཚུངས་གསལ་གི་སྒྲ་ངེས་སུ་ཡོད་ནི་རེད། རྒྱུ་གི་གཟུགས་ཡིན་ན། སྤྱིར་བཏང་ང་ར་དང་། དཔེ་རྒྱན་འདྲ་གཟུགས་ཅན་གི་རྒྱན་གཉིས་ཀ་གཟུགས་རྒྱན་གཉིས་ཀྱི་ཁྱད་པར་དེ་ཡིན་ད་ཟེར། དཔེ་རྒྱན་འདྲ་གཟུགས་རྒྱན་གཉིས་ཀ་གི་ཁྱད་པར། མཚུངས་གསལ་གི་སྒྲ་ཡོད་མེད་ཡིན་མོ། ཨོ་ལེ་ཨེ་ཆི་སྔ་ན་ར་དུ་ཟེར་ཨོ། ཁྱོད་ཀྱི་གདོང་ནི་པདྨ་བཞིན་ཟེར་བཏང་ས་སོ། དཔེ་རྒྱན་རེད་ལ་ཟེར། དཔེ་རྒྱན་གི་ནང་འཇུག་ཁྱོད་ཀྱི་གདོང་ནི་པདྨ་རེད་ཟེར་བཏང་ས་སོ། གཟུགས་ཅན་གྱི་རྒྱན་རེད་མོ། ད་ཁིར་གཉིས་ཀ་རྒྱུའི་རྒྱན་རེད་ཨ་ལ་རྒྱུའི་དཔེ་ར་རྒྱུའི་གཟུགས་གཉིས་ཀ་ད་དེ་ཁྱད་པར་མ་གཏོགས་ནི་མ་བྱུང་ཨ་ན་མ་ན་ཡིན་ནི་ད། མཚུངས་གསལ་གི་སྒྲ་ཡོད་མེད་ཀྱི་ཁྱད་པར་ཟིག་མ་གཏོགས་ད། ད་ཨུ་ཆི་ཡི་གེ་像། ཨོ། 像什么什么什么，一个是是什么什么，ད་ད་གཉིས་ཀྱི་ཁྱད་པར་མ་གཏོགས་ཡོད་ནི་མ་རེད། ཧ་ཅང་སླ་མོ་རེད་ད། ད་སོ་གི། མང་ཆེ་བ་ད་ཡ་ར་གོང་ས་ན་ནོར་གོ་འུ་ཆུ་དེ། གནད་འགག་ན་འགྲོ་བོ་རྒྱུགས་ར་དེ་ཡིན་ན་ར། དེ་ན་ཅི་ད་གཟུགས་ཅན་གྱི་རྒྱན་ན་ལྟ་གོ་ཨ་ལགས་གཟུགས་ཅན་མ་རེད་འདི་སྒྲ་རྒྱན། ཨ་ཡ་སྒྲ་རྒྱན་ན་ལྟ་གོ། སྒྲ་རྒྱན་ཆེ་རགས་རིམ་ཙམ་ལྟ། ཨོ། ཡ་ལ། སྒྲ་རྒྱན་གྱི་ངོ་བོ། སྒྲ་རྒྱན་གྱི་དབྱེ་བ། སྒྲ་རྒྱན་གྱི་མཇུག་བསྡུ་བ། ད་སྒྲ་རྒྱན་གྱི་མཇུག་བསྡུ་གི་རེད་མ་བསྡུ་མི་ཐུབ་ཀི་ར། གང་ལྟར་ཀྱང་ཤིན་ཏུ་ཞིག་ལྟར། འདི། སྤྱིར་བཏང་ངི་ཆོ་མེ་ལོང་མ་འདི་ལ་ལེའུ་ཆེན་པོ་གསུམ་ཡོད་ལ། ཨོ་ཁེ། ལེའུ་ཆེན་པོ་གསུམ་པོ་ནང་གི་ལེའུ་དང་པོ་གི་ནང་ན།